Hello guys, welcome back to my channel. ཨ་ཅག་ཨོ། ད་ང་ཚོ་དེ་རིང་སྐོར་ར་ཅིག་འགྲོ་ཡ་ཡིན། ཨ་ནི་འོ་འདི་མཉམ་དུ་ཞོར་དེ་ལ་ཁྱོད་ཚོ་ལ་ཡ་གཞིས་ཆགས་ཨོ་རི་ས་གཞིས་གྲོང་ལྔ་པ་འདི་ཅིག་སྟོན་བཞག་པ་ར་ག་འདྲ་ཡོད་མེད། ལགས་སོ། གཟིགས་གཟིགས་གནང་བྱས། ལགས་སོ། ད་ང་ཚོ་ནང་ནས་ཐོན་ཚར་ཡིན་ར། ཝ་མ་ནི་ལེན་པ། ཡ་ཡ་ཡ་ད་འགྲོ་རེད། འདི་ཅི་མོ་ད་འདི་མང་པོ་འགྲོ་རེད། ཏིས་ཐང་ཆད་འདུག་ག་ཅི་ལབ་ན། ཏན་ཏན་ཏན། ང་ཚོ་བོས་ཁྲིད་འགྲོ་དེ་ར། ར་པ་ལ། ང་ཚོ་བོས་ཁྲིད་འགྲོ་དེ་ར་དེ་ལ། བོས་དེ་འགྲོ་གི་ད་ནི། ཨ་ཚུ་ཏིས་ཚུ་ཤུ། སྙིང་རྗེ་ལྷ་མོ་ཚོ་འགྲོ་ཤི་དེ། ཝ། ཁྲིན་ཡ་ཅག་ཁྲི་སྐོར་དེ་ད་ང་ཟུར་ཏིས་ཅིག་ལག་པ་བརྐྱངས་དེ་ཡ། Oh my god. བེ་རྐང་མར་པ་ལ་བེ་རྐང་མར་འགྲོ་མ་རེད། ང་ད་ཟུར་ཏིས་ལོག་པ་ཞིག་ཐང་ཆད་ས་ར། མེར་ཏི་ཏི་གོ་དེ་གོ་ཡར། ཡ། ཕ་ལ་ག་ད་ཕ་ལ་ག་ད། དེ་ང་ཚོ་བོས་ག་ལེ་ཅིག་ཁ་ཡོད་མ་རེད་ཡང་། ག་ལེ་ཁ་མ་ས་པ་ལ། ག་ལེ་ཁ་མ་ས། ཧ་ཡ། ད་ཐང་གི་ལན་ཅིག་སྟོན་མ་སོང་ཚང་མ་ཡ་རྒྱ་ཤོག་དང་པོ་འགྲོ་རེད་ཡ། ང་ཚོ་རྒྱ་ཤོག་རེད་ད། རྒྱ་ཤོག་དང་པོ་ལན་འགྲོ་རེད། ང་ཚོ་དེ་རྒྱ་ཤོག་རྒྱ་ཤོག་རྒྱ་ཤོག་ཡོད་ར། ཧ་ཡོ། ཐང་ཡོད་ཆིས་ཀི། དེ་ནས་ཨེ་འདྲ་རོ་ཇུ་ས་འདྲ་ག་ལེ་འདྲ་ཡོད་རང་ཚོ། ད། མ་གི་ལེ་ཁི་མང་། གཞིས་ཆགས་འདི་སྟོང་པ་འགྲོ་ཆ་དེ་ཤ། ག་ཅི་ལབ་ན། མི་མང་ཆེ་དགུན་ཚོང་འགྲོ། ཨ་ནི་ད་ལྟ་དེ། རྡོ་རྗེ་གདན་ལ་གསུང་ཆོས་ཡོད་ར། མི་མང་ཆེ་འོང་དེ་ལ་འགྲོ་ར། འདི་གི། ཧ་རོ་རོ་རོ། ད་ང་ཚོ་ཁ་ལེ་ལ་བ། འདི་ལན་མིང་ག་རེ་ཟེར་ཅག་བ་ར་ལན། ད་ང་ཚོ་བ་ར་ལན་ལ་སླེབས་སོ། བ་ར་ལན་ར་བ་ལ་དེ། འདི་ལན་འདི་མིང་བ་ར་ལན་རེད། ང་ཚོ་ཁ་ཅིག་ག་རེ། ཆོ་ཊ་ལན། ཆོ་ཊ་ལན་རེད། ཀུ་ཏ་ལན། ཀུ་ཏ་ལན་གོ་རེད་ནི། ང་ཚོ་ཀུ་ཏ་ལན་རེད། ཆོ་ཊ་ལན་ཀུ་ཏ་ལན་གཉིས་ཀ་ལ་བ་ལ་ལན་དེ་ལ། འདི་ནས་འདི་གྲ་ནང་དགོན་པ་གྲ་ནང་དགོན་པ། ཆ་ལི་ལན་ལས་དགོན་ཡ། ཆ་རི་ལན། ཀུ་ཅོ་གསུམ་འདི་འདྲའི་དཀའ་ལས་ལ་ར་ལན་མང་། ཨོ་རི་ས། ཨོ་རི་ས་གཞིས་གྲོང་ལྔ་ཆེན་པོ་ཡོད་རེད་ལ། ཨུལ་ཊ་ཁྲིད་འདུག་ཁ་ཅིག་ལ་ན་ཨུལ་ཊ་ཁྲིད་ན་ཡ་ཨ་ཅག་བདེ་ཡ་འདུག་ལ་འདི་ས་སོང་རོག་གོ་རོག་གོ་རེད་དོ། གཞན་པ་ཡ་འདི་འཁོར་ལོ་ཆུང་ཆུང་མདུན་ལ་འདུག་ཡ། ཨུལ་ཊ་ལས་འདི་དཀའ་ལས་འདུག་འགྲོ་ལ་ཟེར། མ་རེད་འོ་སི་ད་འགྲོ་ལ་འདི་དཀའ་ལས་འདུག་འགྲོ་ལ་ཟེར། མི་བཅུ་ན་བཏང་སྟེ་འོ་འདི་ཐོམ་རང་ང་སྐད་ཆ་འདྲ་མི་འདྲ་ལ། ཅ་ལོ། པ་ལགས་དེ་ལྟད་མོ་ཆེན་པོ་དཔེ་བྱུང་འདི། སྙིང་རྗེ། ང་ཚོ་སྤུ་གུ་སླེབས་ན་མ་གཏོགས་པ་ལགས་དེ་ནས་ཞེ་དྲག་འགྲོ་ཡ་རག་གོ་མ་ར། ཨ་མ་ཡང་གཅིག་པུས་ཁྲིད་ཐུབ་ཡི་མ་ར། འཁོར་ལོ་ག་ལ། དེ་འཁོར་ལོ་དེ་ལ་མི་ཤུགས་ཆེན་པོ་དགོས་ར་ནི་ང་ཚོའི་ཕོ་ཅི། हमारा घर का फौजी ले जा रहा है། དེ་རྒྱ་ཤོག་ག་རེ་རྒྱ་ཤོག་བཞི་པ། རྒྱ་ཤོག་བཞི་པ་རེད། དེ་ད་འདོད་འགྲོ་ར་ད་ད་འདོད་མ་ད་ཤི་ནེར་ད། ནེ་པུ་རུ་འགྲོ་ར། Oh my god. ངས་བི་ག་དང་ར་ཨ་ཅག་འཐེན་བྱེད་སྐོར་ད་ར། ས་རུབ་ས་ས་པུ་ར་རོག་རོར་འདུག Oh my god. ཁྱེད་ཅི་ན་དྲི་ཞིང་བི་ག་དང་། ད་ཡ་ཀྱ། ཡ་ཀྱ་ཡི་ག་ཏེ། ཡག་པོ་རྣམས་ལ་ཀྱ། ཡི་ག་ཐོང་དེ། ང་ཐོང་དེ་པ་ལ། འདི་ཏེ། ས་མ་མ་ནི་ལིང་ཡ། ག་ལེར་བྱས་ཏེ་ཁྱི་སོ་རྒྱག་ཡོང་ད། ཁྱི་སར་འགྲུལ་འདུག་འདི་ལས། ཡ་ཡ་ཡ་འགྲོ། ཁོ་ཡང་ཅི་ཤེས་ཤེས། Bye bye. Oh my god. ཡོད་ཐང་ཆད་སོང་། མ་ང་སྔོན་མ་ཡ་ཡ་ལམ་ཁ་ཚང་མ་ཡག་པོ་ཡོད་དེ་ར། ལམ་ཁ་པུ་ར་འདི་ཆ་ཚ་རོག་རོ་རོག་རོ་ཡ། ལམ་ཁ་རོག་རོ་ནང་རོ་ནང་། ཨ་ནི་ཨུ་རུ་ས་ལམ་ཁ་རོག་རོ་ནང་རོ་ཚོ་ལེ་ཝེ། ཞི་ཀྲང་ངོ་། བཙུན་མོ་ཤེས་ཡིན་བཙུན་མོ་ཤེས་ཡིན་འདི་བཙུན་མོ་བསམ་རོ་ནང་ལས་ཅོ་ཅོ། ཡང་མིན་ན་ཡ་ཁ་རེ་ལམ་ཁ་ཆ་ཚང་འགྲོ་བཟོ་མི་འདུག་འདི་ཝིལ་ཅེར་ཤོང་བྱེད་འདི་བཟོ་འདི་ཟེར་ང་པ་ལ་ཤོང་ས་བྱེད། ང་པཱ་ལགས་སྐོར་ར་ཁྲིད་དུ་ཡོད། ཨ་ནི་ཁྲིད་བདེ་བོ་བྱུང་ཨེ་ཆེད་དུ་ཡོད། ད་ཐང་གི་ཡ་རྫ་ར་ཨུལ་ཏྲ་ལོན། ད་མ་ཨུལ་ཏྲ་ལོན་ཁྲིད་འོ་ར་ཅའི། ཡང་མ་ཐུར་ཤ་ཁྲིད་དུས་ད་ཡིན་གཅིག་མིན་གཅིག་རྒྱབ་ཁ་ལོག་ར་ཅ། ཁ་ཅིག་ཁྲིད་ངེས་དེ་གི་བྲེག་ཀ་འོ་ར། ས་ཕ་ནི་དེ་ག་མ་ལི་ཨ་ཅག་ང་ཡིན་ད་དངོས་གནས་ཚོད་རོ་ཞིག་ས། ང་ཚོ་བོས་གར་གུ་ཞིག་ཡོད་མ་རེད་ལ། ར། བོས། ཨོ་བོས་ཡིན་དོན་དོར་དུ་ད་ཅ། མིག་དེ་གཡུག་ཅག་ཞིག་དུ། པཱ་ལགས་ང་ཚོ་སའིན་སི་ཁྲིད་དུ། འདི་གར་གཏོང་ངོ་རེད་ལ་ས་མ་སི་པཱ་ལགས། ཧ་མོ་མེ། པཱ་ལགས་འདུག་སེ་བྲིས་ར་ད་པཱ་ལགས་བྲིས་མ་ཨ་ས་ས་ངེ་ངེ་པཱ་ལགས་འདི་ཉོ་ང་ཚོ་དེ་ནང་སུ་ར་པཱ་ལགས་རྗེས་མ་སྐོར་ར་འགྲོ་བདེ་བོར་དེ། དེ་ནས་དྲ་རེ་ཁོ་ར་གུ་རུ་སྐུ་མཇལ་ག་འགྲོ་ཡ་ར། ཁྲིས་མས་སྡོང་པོ་ཞིག་འདུག་ད་ཕ་ལ། ཁྲིས་མས་སྡོང་། Oh my God རྒྱབ་ལོན་ཕ་ཇུ་ལི་ད་ཅ། ནང་ཀ་ལར་སྙིང་རྗེ་ལ། Blue. Blue རེད་ཤི་ནང་ཀ་ལར་blue. སྐྱུར་རྩི་སྐྱུར་རྩི་ག་འདྲ་བཏབ་ཤི་ད། དེ། ནང་དགོང་དག་བར་ལ་སྐྱུར་རྩི་བཏབ་ཤི་ད། འགྲོ་ལ་ཟེར་བྱ། སྒོ་ཆུང་ཆུང་ཞིག་འདུག་དེ་ནས་ནང་ལོགས་ལ་པཱ་ལགས་ལག་པ་དང་ཁྲིད་ཨ་ནི་འདི་ཕྱིན་པ། དེ། ཨུ་འདུ་བྱེད་པ་ལ་ཨུ་འདུ་ཨུ་འདུ། འདི་ལས། མཆོད་རྟེན་ལ་དེ་རིང་། ད་བོད་པ་མི་ནི་ཡོད་མ་ར་གཞིས་ཆགས་ལ་ཞེ་དྲག་ཆ་ཚང་ཡོད་རྒྱ་གར་རྐྱང་རེད། རྒྱ་གར་ལ་ཡོད་འདི་ཡོད། རྒྱ་གར་ལ་འདི་སྐོར་ར། འདི་མ་ར་ཅི་འདི་སེ་སྐྱའོ་འདུག་སྐོར་ར་ཆེན་པོ་ར་ཡོད་མ་ར། བད་ཐོར་ཐོམ་ནི། ཕ་གི་ལ་པུ་ར་ཆ་ཚང་ཁོ་རང་ཡོད་ཕ་གི་ལ་འཁོར་ཏེ་ཤི་མི་རྒྱ་གར་ཆ་ཚང་། ང་ཚོའི་པཱ་ལགས་བཞག་ས་ས་ཆ་ཡོད་ཀིམ་ཏོ་ཅི་ལ་བཞག་ཡ་ར་སི་ཏི་སི་ཀོ་ནི་ཏོང་། དག་དག་དག་པཱ་ལགས་ག་བ་བཞག་ཡིན་ལ་གོ། ཏེན་ཏེ་ཏེན། ད་པཱ་ལགས་འདི་བ་སྒོམ་རྒྱབ་ལོ་ལོ་དྲུག་ཀ་བ་ཅི་ཡ། ཤིང་སྡོང་སྙིང་རྗེ་མོ་དང་ཨ་པཱ་ལགས། ཨ་ཅག་པ་ཞིག་དེ་པཱ་ལགས་ཅུ་གུ་ཏེན་ཏན་ཤིན། ཝའོ། དེ་ཤིང་སྡོང་འདི་གྲིབ་ནག་ཤིང་སྡོང་ས་གང་ཞིག་ཡིན་གྱི་ད་འདི་ཡ། ཡལ་ག་ཡ་ཕ་ཕེ་ལའི་བྱེད་ཀྱི་འདུག་ཨ་ནི་གྲིབ་ནག་ཡག་པོ་བྲིས་དང་འདི། དེ་པཱ་ལགས་ག་འདི་བསྡད་ས་ཡག་པོ་ར་ཤི་དེ། པཱ་ལགས་འདི་བ་ལོ་དྲུག་ཀ་བ་ཅི་ཨ། ཨོ་ཀེ། ཨེ་ནི་ཤི་དེ་པཱ་ལགས། ད་པཱ་ལགས་ཏིས་ཤིང་སྡོང་བ་ལ་ཤ། ཨ་ཅག་ང་གཉིས་སྐོར་ར་རྒྱག་དུས་ཨ་ཅག་ཡང་སྐོར་ར་གསུམ་གསུམ་སུ་རྒྱག་དགོས་བསམ་སོང་། སྤྱོད་པ་འདི་གེ་མོ་ཡེ་ཤུ་དེ། ལང་ཀ་ལ་ཆུ་ཚོད་1་འགོར་ཤག་ད་ལྟ་ནང་སླེབས་ཡོད་མ་རེད། ད་ལྟ་ལང་ཀ་ཕྱེད་ཀ་རེད་ད་དེ་འདི། Oh my god. ད་དེ་མ་འགྲོ་ན་སྐྱིད་པོ་རོ་ཡོད་རེད། ལང་ཀ་ཡག་པོ་ར། ལང་ཀ་ཡག་པོ་ཡིན་ན་ཁྲིད་བདེ་བོ་དང་འཁོར་ལོ་དེ། ནང་འདི་གི། ཁྱེད་རང་ཚོ་ཞལ་འདོན་གུ་ཡི་དེ། ང་ཚོ་དེ་ལ་ཡ། འདི་སི་པི་ཀར་ཁོ་རུ་སྟ། འདི་རེ་རེ་གར་ཡོད་ད་ར། ངས་ཀེམ་ར་མདུན་ནས་འདི་འཇུས་དེ་ཡོད་ར་ཡ། མཛུབ་གུ་བཙུགས་ས་ཧ་མ་གོ་ནི། རྒྱ་གར་ཚོ་འགྲོ་ར་ནི་འདི་སྟོང་པ་རོ་ཆ་མཆོད་རྟེན་ཁོའི་ཨང་གོ་འགྲོ། རྒྱ་གར་ཚོ་ཧ་གོ་མ། དེ་པཱ་ལགས་འདི་དེ་ཤི་དེ། པཱ་ལགས། པཱ་ལགས། ཚང་མ་ཤེས་ཚད་ཡིན་ད་ར། ད་ལོག་འགྲོ་ཡིན་རེད་ཨང་། བདེན་མདོག་ཁོག་ཅིག་རྒྱག་ཡོད་རེད་ནི། ངས་ཁྱོད་ཚང་མ་གཅིག་སྟོན་དགོས། ཚིག་གི་མེད་ནང་བསྟན། ཚིག་གི་མེད་ཨུ་རི་སར་ད་ཧ་འོ་ཡ། ཁྱོད་ཚང་ཧ་འོ་མེད་ཨ། ཚིག་གི་མེད་ནང་བསྟན་འོ་ཡ་ཁྱོད་ཚང་ད། ཚེ་རིང་རྒྱུ་མེད། ཆུང་ས་སྐྱིད་པའི་སྒྲོལ་མ། ཚེ་རིང་རྒྱུ་མེད་ནང་བསྟན་དགོས་ལ་ས། དེ། ཚིག་གི་མེད་ནང་། ང་ཚོ་ཡང་ནམ་རྒྱུན་ན་ད་ངས་ཁྱོད་ཚོ་འགྲེལ་བཤད་ཞིག་རྒྱག་དགོས་ར་ཡང་། ནམ་རྒྱུན་ན་སྐོར་ར་ཆ་ཚང་དེ་ནས་ཆ་ཚང་རྒྱག་དགོས་རེད་ཡ། དེ་ནས་ཕ་འདྲེ་ཆེ་ནི་དེ་མ་ད་ཁ་ལོག་རེད། བ་ཛར་རོ་སླེབས་དགོས་ར་ང་ཚོ་ཡ། ད་ང་ཚོ་ཏི་སིང་ལ་འོར་ད། བ་ཛར་སླེབས་འོར་ད། ཕ་ནི་མ་ལ་ཡང་ས་རོག་གོ་རོག་གོ་ཡོད་ཤི་ན་ཚ་ཤི་ར་གོ། ཨ་ནི་ཟང་ཟིང་དཔེ་ཡོད་ད། ཕ་ནི་མ་ཚང་མ་རྒྱ་གར་ད་ཆ་ཚང་ཟང་ཟིང་ཡོད། ད་འོན་ཏེ་དེ་ནས་ཡང་འཛུལ་ཡོད་མང་ཚོ་ནང་། དེ་ནས་ཡང་འགྲོ། ཨ་ཅག་ཡ་གི་ཁྱི་འདུག་ད། ཁྱི་འདུག་ད། ཨ་ཅག་ང་ཚོ་དེ་ནས་ཡང་འགྲོ། ཕ་ཐོན་ཕ་ཐོན་ཅོར་ཁབ་ཏུ་ཐོན་ནི་ཡང་རྒྱ་ལམ་དེ་ནས་འགྲོ། འདི་ཆ་ཚང་བོད་པའི་ནང་རེད། ད་དེ་ཚོ་རྒྱ་ཤོག་ལྔ་བ་འགྲོ་ར་ཨ་ཅག་རྒྱ་ཤོག་ལྔ་བ་ར། རྒྱ་ཤོག་དྲུག་པ་ཕར་ཕ། རྒྱ་ཤོག་དྲུག་པ་ཕ་ནི་ཕ་འཛུལ། ཨོ། ཚེ་རིང་རྒྱུ་མེད་ནང་ཚ་ལོ་མ་འདུག་ཨོ་དེ། ནང་ཁ་ཁེར་ལེན་ན་ཡི་ག་གི་དེ་བེག་དེ་རྒྱབ་ལོགས་ནས་མི་ག་བཏང་ར། པཱ་ལགས་ཁྲིད་ཡ་དགོས་མི་འདུག་ཡི་ག་མོ་ར་རྒྱབ་ལོགས་ནས་མི་ག་བཏང་རེད། པཱ་ལགས་རྒྱབ་ལོགས་ནས་འགྲོ་ད། པཱ་ལགས། ཁྱུ་འདུག་ལ་ད། ཡ། ང་ཚོ་ཨུ་རི་ས་གཞན་པའི་ཚོགས་པ་ཡོད་ད། ཚོགས་པ་དེ། ད་འདི་ལ། ཆུ་འདི་བྱས་ཡོད་དེ་ད། ATM འདྲ་བོ་ཅིག་ཡོད་ད་ར། འོ་འདི་དེ་ལ་དར་གི་ར། ཆུ་ར་ཡི་ར་ཆུ། ཆུ་དྲི་ར། Water ATM། དེ་ནི་ང་ཀར་དེ་མེད་ད་ད། ཤོ་ཀར་ལ་སྐར་མེད། My God། ཨུ་ཤི་གཞན་ཕན་ཚོགས་པ་རེད་ད་ར། ད་ལྟ་བེ་ནར་བཟོས། བེ་ནར་གསར་པ་བཟོས་ཡིན་ཟེར་ར། ATM coin machine དེ་འདུག Xerox and printer ཡོད་དེ་ཡོད་རེད་ལས། དེ་མེད་དོ་སྙིང་རྗེ་ད་ནང་ག་ཆེ། ང་ཚོ་དེ་ནས་ཕ་ཁབ་ཏུ་ཐོན། དེ་ནས་ཡང་འགྲོ་ས་ཅིག་ཡོད་རེད། དེ་ནས་ཡང་འགྲོ་ན་གི་ག་ལི་རོ་ཅིག་ཡོད་ད་ར། ཡིན་ཕ་ནས་མ་ང་རང་ཚོ་ཡང་གཞིས་ཆགས་ཀྱི་ནང་ལོགས་སླེབས་ཀྱི་ཡོད་རེད་ད། ང་མི་སི་ཀེམ་གྱི་ནང་ལོགས་ལ། ནི་དེ་ནས་ཡང་འགྲོ་མེད། དེ་ནས་ཕ་མ་བེད་ཁོ་ར་བཟོ་གྲྭ་འགྲོ་ས་ཅིག་ཡོད་ད་ར། འོན་ཏེ་ལམ་ཁ་ཞིག་ན་ས་བྲལ། དེ་ནས་ཅ་དྲག་ག་འདུག་ཕ་ནས་ལས་ཕ་ཡི་ལས་ད། བྱས་ཙང་ང་ཚོ་དེ་ནས་འགྲོ་ཡ་ཡིན། ནང་ཚལ་ཤིང་འོད་ཆེན་པོ་འདུག་ད། འདི་ཆ་ཚང་ཚལ་ཤིང་འདུག་ནང་ལོགས་ལ་ཆ་ཚང་འདུག་ད། ཀ་ཇུ། ཨམ། ལི་ཅི། གྲོད་པ། ཀེ་ལ། པ་པ་ཡ། Oh my God། ད་ངས་ད་གིན་བ་ཛར་འགྲོ་ཏི་སིང་འགྲོ་རེད་ལ་ས་ར། ཨེ་འདྲ་འགྲོ་རེད་ད། དེ་བོད་པ་ཚོང་ཁང་ཅིག་རེད། ད་འདི་ང་ཚོ་ང་ཕྱིན་ཅི་ག་སློབ་གྲྭར་ད་འདི་ངས། My ex school། འདི་ལ་ཡ་འདི་ལ་ཉི་མ་སྔོན་འགྲོ་འཛིན་གྲྭ་ཚོགས་ཀྱི་རེད་ཡ། འདི་བ་འདི་ཐབ་ཚང་རེད། འདི་ནས་ཡ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལ་ལཱསི་ཊི་འཛིན་གྲྭ་ལྔ་པ་རེད། ཟ་མ། དེ་ལ་བ་སི་ཀེ་ཊི་ཐང་ཡོད་རེད་ར། ས་ལག་པ་ཆ་ཚང་དེ་ལ་ཡ་སྒོར་གཞས་རྒྱག་དགོས་རེད། དེང་སང་ཡོད་མ་རེད་ནི་ཁ་ཅིག་ལ་མི་ཆ་ཚང་དགུན་ཚོང་འགྲོ་ར། གཞིས་ཆགས་སྟོང་པ་རེད་ཡ། མི་ཆ་ཚང་དགུན་ཚོང་འགྲོ། རྡོ་རྗེ་གདན་འགྲོ་ཕྱིར་ར། ཡོད་མ་རེད་ད། སྤུ་གུ་རྐང་གཅིག་རང་ཅིག་བ་སི་ཀེ་ཊི་རྩེད་དེ་ཤི་ནིང་རྗེ། ད་འདི། གཞན་པ་དེ་ཡང་གཞིས་ཆགས་ལས་སྒོར་གཞས་ཤིག་རྒྱག་དགོས་བསམ་སོང་ད་མི་འདུག་ད་མི་འདུག་པཱ་ལགས་ཀྱིས་ཡ། པཱ་ལགས་ཀྱིས། ཨེ་ཅི་སྟེ་པཱ་ལགས་ག་འདྲ་ཕྱིན་པས། ལབ་སྟ་ར། ཨ་ཅག་ཡིས་མེ་མེ་ཁྱོད་ར་གཏོང་ལབ་སྟ་མ་ཡུ་ལབ་སྟ་ཤུ་རེད། Oh my God། ང་ཚོ་ལམ་ཁ་ཆེན་པོ་འདི་ནས་འགྲོ་དུས་ད་ར། མོ་ཊ་འདི་ལས་མང་པོ་སླེབས་སྐོར་ད་ཡིན་ན་ཡང་། ལམ་ཁ་དེ་སླེབས་ན་པཱ་ལགས་འདི་ལོས་ཡིན་འདུག་ཨ་ཅག་འདི་བྱེད་ད་ད། པཱ་ལགས་ཡིན་འདུག་དེ། འདུག་ར། ང་འདི་ལ་ཡིན་འདུག་དེ་པཱ་ལགས་འགྲོ་དེ། ང་ཚོ་མཉམ་སུ་དེ་གོམ་པ་རྒྱག་འགྲོ་ར། ལམ་ཁ་ཡག་པོ་ལས་ར་ཡ་ཨ་ཅག་བོ་ཧྲི་ཧྲི་འདུག་ཡག་པོ་ལས་ར་ཨ་ནི་པཱ་ལགས་འདི་ལོས་ཡིན་དེ་པཱ་ལགས་འགྲོ་དེ་པཱ་ལགས་འགྲོ་དེ་པཱ་ལགས་བའི་ནས། ང་ཚོ་བུ་གསོ་ཁང་རེད་ལ་ད་བུ་གསོ་ཁང་། ཨོ་ཡ་ཡ། འདི་ང་ཚོ་ལས་ཁུངས་རེད་ད་ར། འདི་ང་ཚོ་བུ་གསོ་ཁང་རེད། ད་བུ་གསོ་ཁང་འདི་ལ་དཀོན་མཆོག་མེ་མོ་རི་ཞིག་ཡོད་རེད། མེ་མོ་རི་ཞིག་ཡོད་རེད། Memories bring back, memories bring back you. ཨོ་ཕ་ཤིང་སྡོང་ཅིག་ཡོད་རེད་ད་ར། འོ་ན་ཁོག་སྟོང་འགྲོ་ཅིག་ཡོད་རེད་ད། འོ་ན་འཛུལ་རོང་འོ་ཡོད་གྲོ་ར་ན་གི། འདི་ཚེ་ཤིང་ང་ཚོ་ཡོད་རེད་ད། ཚེ་ཤིང་འདི་ཚེ་ཤིང་ང་ཚོ་མི་ང་ཚོ་ཡོད་ར་ཅག་ང་ཚོ་མི་བཞི་ཡོད་འདི་ཚེ་ཤིང་ཡོད་ད། Memories bring back, memories bring back. ཨ་མ་ལགས་ཡོད་ན་ད་ང་ཚོ་བཀའ་བཀྱོན་རག་ཚར་ར་ན། ཨ་མ་ལགས་ཡོད་ན་ར་པཱ་ལགས། ལམ་ཁ་དེ་འདྲའི་ཆེན་པོ་ལ་ཡ་རྩེད་མོ་རྩེ་ནས་རེད། ལམ་ཁ་དེ་འདྲ་ཆེན་པོ་ལ་རྩེད་མོ་རྩེ་ནི་ལས་དམ་ལ་ཡིན་ན་ཡང་། རིག་གསལ་ལ་བསྟན་ད། རིག་གསལ་ལ། རིག་གསལ་ལ་བསྟན་ད། ཧེ། རིག་གསལ་ལ། ཧེ། ཨ་ཅེ་སྙིང་རྗེ། ག་ཅི་སོ། གོལ་ག་པ། གོལ་ག་པ་རེད་ལ་རིག་གསལ། ད་ངས་ཡ་ང་ཚོ་གཞིས་ཆགས་འཛུལ་ས་སྟོན་འོང་ར། མ་ནས་ཡ་ད་ཀེམ་གཞན་པ་ནས་སླེབས་སྐོར་ད་ར། དེ། ད་དེ་ཀློག་ཅིག Welcome to Tibetan Colony Mahendragarh camp number 5. སྐད་ཚ་ཅི་དོ་ཊག་ཊར་འདི། ཧ་གོ་ས་ད་འདི་ང་ཚོ་གཞིས་གྲོང་རེད། ད་དེ་ནས་ཡ་འགྲོ་ཡ་ཙེ་ཙེ་འགྲོ་ས་ད་ངས་ང་ཚོ་སྐོར་ར་འགྲོ་རྒྱུ་འདི་རེད་ད། ད་དེ་ནས་ཡ་ཆེ་ལམ་ཁ་ཕྱེད་ཀ་བར་དུ་ནི་ང་ཚོ་ནང་སླེབས་སྐོར། ད་དེ་ནས་ཡ་ཆ་ཚང་ཡ། འདི་ལན་འདི་ད་འདི་རེད། བ་ར་ལན་ལ་ཡི་བ་ར་ལན་མ་ར། ཆོ་ཊ་ལན་ཡ་མིན་ན་ཀུ་ཏ་ལན་ལ་འདི་ལ་འོ་རེད་ལ་ར། ཨ་ཡོ། ཨ་ནི། འདི་ནས་ཚང་མ་ཡ་ད་ང་ཚོ་ཁ་རེ་བརྒྱ་ཤོག་དང་པོ་འདྲ་བོ་རེད། ལ་ལ། ཨོ་ཁེ། ནའུ་ནའུ་རེད་ད། ད་ང་ཚོ་ནང་ཡ་དེ་ནས་འགྲོ་ད་ཁྱོད་མཐོང་མཐོང་ཡ་ཁོ་ར་མར་ཤོན་ཚོ་ད། ནག་ཁྲན། འོ་ན་ལ་གོན་ཚ་ལ། ཨོ་ཚང་མ་ལོ་ད་ནང་ལ་འབྱོར་སོང་རོ། ཆུ་ཚོད་ཨ་ཚོ་འགྲོ་རེད་ང་ཚོ། ཞི་བ་ཡེས་ལ་འགྲོ་ཡིན་ལ་ས་ནི་མཆོད་རྟེན་འགྲམ་ལ་སླེབས་དུས། ད་ལྔ་པ་ཟིན་འགྲོ་འདུག་ལ་ས་བཞི་དང་51་ཟེར་ལ་ར་ཇ། དྲུག་པ་ཟིན་འགྲོ་འདུག་ཏིས་ཏེ་ཨ་ཅང་ཡིན་ཏིས་ཡིན་ཕའི་བ་ཛར་ཏིས་སྐོར་ས་ར། ཨ་ལུ་གོན་ཏང་ཟིན་ཡོད་ཏིས་སྐོར་ས་ར། ད་ཡིན་ནི་ཆུ་དྲུག་པ་ནང་འགྲོ་ས་ནང་ནང་རྐྱང་འགྲོ་ཆ་མ་ར་ད་ནང་འབྱོར་ཐུབ་བྱུང་སོང་། ང་ཚོ་སླེབས་ར་ཡོད་ཀ་ཤི། བཀྲ་ཤིས། བཀྲ་ཤིས། ཨ་ཙི་ཙི། བྲེལ་ལ་ཡོད་ཡོད་རེད་གོ་ད། ཡོད་ཀ་ཤི་ལུ་སི་སྙིང་རྗེ། གཡུ་འགྲོ་རེད་ས་མིན་ས་ར་ཡ། ད་ངས་ང་ཚོ་འགྲོ་དུས་ནས་མེད་ཅིག་ཡོང་། ད་ང་ཚོ་འདི་ནས་མར་སླེབས་དུས་ང་ཚོ་སྐད་གོ་ཡིན་ས་ར། འགྲོ་སྐད་ཡ་ཡོད་ད། ཡོད་ད། ལི་སི་དེ་ཤ། ཉིན་གུང་ཧ་ལ་སེ། ལགས་སོ། ནི་ངའི་བརྙན་ཐུང་འདི་ད་ག་རང་བཞག་ཡིན། ཚང་མ་ལོ་མཉེས་པོ་བྱུང་ཡིན་ན། Like, share, comment ག་རེ་ནས་བྱེད་རོགས་གནང་ར། ཨ་ནི་ཤེར་མང་བྱེད་ལའོ། ང་ཚོ་ཨོ་རི་ས་གི་གཞིས་གྲོང་ལྔ་པ་འདི་མི་ཆ་ཚང་མཐོང་གི་ར། ལགས་སོ། ཚང་མ་ལོ་རྗེས་མའི་བརྙན་ཐུང་མཇལ་ཡོང་། Bye bye.